འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ། ང་དེ་རིང་གི་ཨ་ནི་གསར་འགོད་པ་ལྷ་རོང་ཡིན། མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱི་གསར་འགོད་ལྷན་ཚང་གི་འགན་འཛིན་ཡིན། དེ་རིང་ངས་བཅར་འདྲི་ཞུ་ས་དེ་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ཨ་ནི་ཁང་གསར་ཚེ་རིང་ལགས་ཡིན། ཨ་ནི་ཚེ་རིང་བསྟན་འཛིན་ལགས་ཆ་བཞག་ན་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ཆགས་ཀྱི་ཡོད་རེད། ཨ་ནི་ད་རེས་ཨ་ནི་ཉི་མ་གཉིས་རིང་ལ་ཡ་བཙན་བྱོལ་ནང་འཁྱར་བྱས་མི་ལོ་60་འཁོར་བའི་དུས་དྲན་དང་འབྲེལ་བའི་ཐོག་ནས་ཉི་མ་གཉིས་རིང་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ནས་གཞི་རྒྱ་ཆེ་བའི་ལས་གཞི་ཁག་མང་པོ་སྤེལ་བའི་ནང་ནས་དེ་རིང་འདི་ལ་ཡ་མཱི་སུར་གཙུག་ལག་སློབ་གྲྭ་ཆེན་པོ་ནང་ལ་ཡ་འགྲེམས་སྟོན་གནང་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་བཅར་འདྲི་ཁ་ཤས་ཞུ་ཆོག་པ་བྱས། ཐོག་མར་དེ་ལ་ཡ་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཚོགས་གཙོ་ཨ་ནི་ཚེ་རིང་བསྟན་འཛིན་ལགས་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་རིང་ཁྱེད་རང་ཚོ་གི་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ནས་དེ་དང་ལས་གཞི་གཞི་རྒྱ་ཆེ་མང་པོ་ཡོད་པའི་ནང་ལོགས་ནས་འགྲེམས་སྟོན་འདི་དམིགས་སུ་བཀར་ནས་ཞུ་ཡས་ཀྱི་དགོས་པ་རྒྱུ་མཚན་དང་དམིགས་ཡུལ་ག་འདྲ་རེད་ཞེ་ན། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། རྩ་བའི་ད་ལྟ་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱིས་ཨ་ནི་ལོ་ལྟར་རེ་བཞིན་ད་ལྟ་ང་རང་ཚོ་གསུམ་བཅུ་སྒེར་ལངས་ཀྱི་ཉིན་མོ་དེ་ལ་ད་ལས་གཞི་གལ་ཆེ་བ་གཅིག་གང་ལྟར་ང་ཚོས་ཀྱི་དེ་འགྲེམས་སྟོན་ཞུ་གི་ཡོད་རེད། བྱས་ད་འགྲེམས་སྟོན་ཞུ་དགོས་གཙོ་བོ་དམིགས་ཡུལ་དེ་ག་ཆགས་བསྡད་ཡོད་རེད་ལབ་ན། ད་ང་རང་ཚོ་བོད་པ་ཚོ་གི་སོ་སོ་གི་གནས་སྟངས་དེ་ཧ་གོ་ཡོད་རེད། དེ་ཡིན་ནའི་གཙོ་བོ་དེ་ང་ཚོ་གི་བོད་པའི་གི་གནས་སྟངས་དེ་ཐོག་ལ་ད་འཛམ་བུ་གླིང་གི་རྒྱལ་སྤྱིའི་མི་མང་རེད། ད་ག་ནང་བཞིན་ཕྱི་ལོགས་ཀྱི་རྒྱབ་སྐྱོར་འཚོལ་དགོས་ཡོད་པ་སོང་ཙང་ད་ཕྱིའི་མི་ལ་འགྲེལ་བཤད་རྒྱག་དེ་གལ་ཆེན་པོ་ཡིན་པ་སོང་ཙང་དེའི་ཆེད་དུ་ད་ལོ་སྔོན་མ་ནས་ད་ག་རང་སྤེལ་གྱི་ཡོད་རེད། ལྷག་པར་དུ་ད་ལོ་འདྲ་བོ་ཆ་ན་ང་ཚོ་2019་གི་ད་ལྟ་གསུམ་བཅུ་སྒེར་ལངས་འདི་ཨ་ནི་ཐེངས་60་པ་ཆགས་དུས་ཙམ་པ་ད་འདི་ལ་ང་ཚོ་གི་སོ་སོའི་ལུང་པ་བཞག་བྱས་ད་མི་ལུང་པ་ལ་སྐྱབས་བཅོལ་སླེབས་བྱས་ལོ་60་སླེབས་པའི་གི་ད་ཉིན་མོ་འདི་ལ་སྲུང་བརྩི་ག་བ་ཡིན་ན་རྒྱ་ཆེན་པོ་ཞུ་དགོས་པ་སོང་ཙང་ང་ཚོ་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱིས་སོ་སོའི་ནུས་པ་ལ་དཔག་པའི་གཞི་རྒྱ་ཆེ་བའི་ལས་གཞི་ད་ནམ་རྒྱུན་ལས་ཏོག་ཙམ་གྲ་རྒྱས་པ་འདྲ་བོ་ཅིག་བྱེད་ཀྱི་འཆར་གཞི་འདུག་སེ་ཆགས་བསྡད་ཡོད་ཞུ་ཡ་ཡིན། གཙོ་བོ་གཅིག། ད་དེ་རིང་འགྲེམས་སྟོན་ནང་ལོགས་ལ་མཱི་སུར་གཙུག་ལག་སློབ་གྲྭ་ཆེན་མོ་ནང་ད་ལོ་ལྟར་རེ་ཚོགས་ཀྱི་ཡོད་རེད། ད་རེས་ད་ང་ཚོ་གཞི་རྒྱ་ཆེ་བ་ཅིག་ཚོགས་ཀྱི་ཡོད་རེད། གཅིག་གི་སློབ་ཕྲུག་སླེབས་མཁན་དང་གཅིག་བརྗོད་གཞི་ཁྱེད་རང་ཚོ་བདམས་ཕྱོགས་དང་ཨ་ནི་གཅིག་འདི་ནང་ལོགས་ལ་འགྲེམས་སྟོན་ལ་ཕེབས་མཁན་དེ་ཚོ་གི་གཅིག་རྣམ་འགྱུར་དང་གཅིག་ག་རེ་ཡ་ལན་འདྲ་བོ་ག་འདྲས་འདུག། རྩ་བའི་ད་ལྟ་ང་ཚོ་གི་དེ་རིང་གི་འགྲེམས་སྟོན་གྱི་བརྗོད་གཞི་དེ་ཚོ་རྩ་བའི་ག་རེ་བྱེད་དགོས་རེད་ལབ་ན། ད་ལྟ་ང་རང་ཚོ་མཱི་སུར་སློབ་ཕྲུག་མཐུན་ཚོགས་རང་གི་ད་ན་ནིང་ནས་བྱས་བྱས་བརྗོད་གཞི་ཆེ་ཁག་འདྲ་བོ་ཅིག་ད་ང་ཚོ་རྒྱ་གར་དང་བོད་གཉིས་ཀྱི་གནའ་བོ་ནས་ད་ང་ཚོ་ཆོས་དང་རིག་གཞུང་གི་ཐོག་ལ་འབྲེལ་བ་ཧ་ཅང་གཏིང་ཟབ་པོ་ཡོད་པ་སོང་ཙང་དེ་གི་འབྲེལ་བ་བྱུང་རིམ་ད་རྒྱ་གར་མཉམ་དུ་ལ་ཁོ་འགྲེལ་བཤད་རྒྱག་ཡ་གཅིག་བརྗོད་གཞི་གཅིག་ཅིག་བྱས་ཡོད་རེད། གཅིག་ག་རེ་བཞག་ཡོད་རེད་ལབ་ན་ང་རང་ཚོ་རྒྱལ་བ་རིན་པོ་ཆེ་ད་ང་ཚོ་བོད་ཀྱི་ཡོད་ན་མེད་ན་འདྲ་བོ་ཅིག་ད་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་རྒྱལ་བ་རིན་པོ་ཆེ་གི་སྐུ་རྒྱུད་ལོ་རྒྱུས་དེ་ཚོ་ད་ཕྱིའི་མི་ལ་བཤད་དེ་གལ་ཆེན་པོ་ཡིན་པ་སོང་ཙང་ང་ཚོ་སྐྱབས་མགོན་རིན་པོ་ཆེ་བརྗོད་གཞི་གཅིག་འདུག་སེ་བདམས་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་གཅིག་ད་ལྟ་ང་རང་ཚོ་བོད་པའི་གི་བདེན་དོན་གྱི་ཆེད་དུ་ད་དཔའ་བོ་དཔའ་མོ་མང་པོ་ཅིག་རང་ལུས་མེར་སྲེག་བཏང་ཡོད་པ་སོང་ཙང་ད་ཁོང་ཚོ་གི་རྗེས་དྲན་གྱི་རང་གི་ཆེད་དུ་ཡང་རང་ལུས་མེར་སྲེག་བཏང་མཁན་གྱི་དཔའ་བོ་དེ་ཚོ་གི་བརྗོད་གཞི་གཅིག་དེ་འདྲ་སེ་ང་ཚོ་མཱི་སུར་སློབ་ཕྲུག་མཐུན་ཚོགས་ངོས་ནས་བརྗོད་གཞི་དེ་འདྲ་འདྲ་བོ་ཅིག་བདམས་ཡོད་རེད། ད་ག་ནང་བཞིན་མཱི་སུར་ལ་ལོ་ན་ནིང་ནས་བྱས་བྱས་ད་ང་ཚོ་ཁང་ཚན་བཞི་ལ་བགོ་བཤའ་བརྒྱབ་བྱས་མཐོ་སློབ་འདྲ་མིན་ཡོད་པ་སོང་ཙང་ཁང་ཚན་ནང་ཁུལ་ལ་ཡང་ང་ཚོ་འགྲན་བསྡུར་གྱི་རྣམ་པའི་ཐོག་ནས་བརྗོད་གཞི་འདྲ་མིན་ཅིག་འདུག་སེ་སྤེལ་གྱི་ཡོད་རེད། ད་ད་ལོ་འདྲ་བོ་ཆ་བཞག་ན་ང་ཚོ་གི་གཞི་རྒྱ་ཆེ་བའི་ལས་གཞི་དང་འབྲེལ་བའི་ཐོག་ནས་ང་ཚོའི་གི་ཚོགས་ཆུང་གསུམ་བཞི་འདྲ་བོ་ཅིག་བཙུགས་བྱས་ང་རང་ཚོ་གོ་བསྡུར་བྱས་བྱས་ཨ་ནི་བརྗོད་གཞི་གང་དྲག་དྲག་འདྲ་བོ་ཅིག་བདམས་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དུ་བཅར་འདྲི་མཇུག་སྒྲིལ་བ་ཡིན། དེ་བཅར་འདྲི་ང་ཚོ་མཇུག་མ་བསྡུས་གོང་ལ་ཨ་ནི་ཚོགས་གཙོ་མཆོག་ནས་ཡང་ཅིག་གཞན་པ་གནད་དོན་འདི་འདྲའི་ཐོག་ལ་བཀའ་མོལ་གནང་ཡ་ཡོད་ན། ང་འདི་ལ་གལ་འགངས་ཆེན་པོ་འདྲ་བོ་ཅིག་དང་གནད་འགག་ཆེན་པོ་ཅིག་ཞུ་ཡས་དེ་ག་རེ་ཡོད་ལབ་ན། ད་མཱི་སུར་འདྲ་བོ་ལ་ཆ་མཚོན་པ་ཡིན་ན་མཱི་སུར་ལ་བོད་པའི་སྤུ་གུ་300་མ་ཟིན་ཙམ་ཅིག་ཡོད་རེད། ད་ང་ཚོའི་ཚོད་དཔག་རྒྱག་ལ་300་མ་ཟིན་ཙམ་ཡོད་རེད། ད་ང་ཚོ་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱི་ཁྱབ་ཁོངས་ལ་ད་ང་ཚོ་ལ་ཡོད་བསྡད་པ་དེ་200་ད་ཙམ་ཡོད་རེད། ད་ངའི་སེམས་ཚོར་ཆེ་ཤོས་དང་ནམ་རྒྱུན་ནས་ལབ་བསྡད་དེ་ང་རང་ཚོ་བོད་སྤྱི་པ་དང་རྩ་དོན་ལས་དེ་ཆེད་དུ་ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་ལས་འགན་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད། ད་བྱས་ཙང་ད་ང་ཚོ་ད་དཔེར་ན་ཆ་ན་གསུམ་བཅུ་དུས་དྲན་ལས་དེ་ཚོ་ང་རང་ཚོ་སོ་སོ་གི་ནུས་པ་ལ་དཔག་པའི་གི་ཚང་མས་གི་ནུས་ཤུགས་བཏོན་དགོས་ཡ་ཅིག་རེད་དེ། མཱི་སུར་ལ་ང་ཚོ་སེམས་ཕམ་ཆེ་ཤོས་དང་བློ་ཕམ་ཆེ་ཤོས་དེ་ག་རེ་ཡོད་ལབ་ན། ད་དེ་རིང་འདྲ་བའི་ལས་གཞི་དང་སང་ཉིན་གྱི་ད་ལྟ་གསུམ་བཅུ་དུས་དྲན་གྱི་གོམ་བགྲོད་འདི་འདྲ་ལ་མཉམ་ཞུགས་བྱེད་མཁན་དེ་ཧ་ལས་པའི་སྐྱོ་བོ་རེད་ཤག་དཔེར་ན་མཱི་སུར་ལ་སྤུ་གུ་200་300་ཡོད་རེད་དེ། དེའི་ནང་ལོགས་ནས་8%ཙམ་མ་གཏོགས་འདི་ལ་སླེབས་ཐུབ་ཀྱི་མི་འདུག་ད་དེ་སླེབས་མ་ཐུབ་པའི་དེ་འགག་རྩ་ག་པར་འཕྲད་བསྡད་ཀྱི་ཡོད་རེད་ཞུ་བ་ཡིན་ན། ད་སོ་སོ་གི་འགན་མ་འཁྱེར་བ་རང་རེད་ཤག་བསམ་གྱི་ཡོད། ག་རེ་བྱས་ལབ་ན་སོ་སོ་གི་སྒེར་དོན་དང་དེ་འདྲའི་ཆེད་དུ་འཛིན་གྲྭ་གཡོལ་བྱས་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། བོད་སྤྱི་པའི་གི་ལས་དོན་དང་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཡ་ལ་ཉི་མ་གཅིག་ཡང་བློས་གཏོང་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་སོ་སོ་དྲི་བ་ཆེན་པོ་ཞིག་རེད་ཤག་ང་ཚོ་དངོས་གནས་བློ་ཕམ་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བཅར་འདྲི་འདུག་སེ་མཇུག་སྒྲིལ་བ་ཡིན། ཨ་ནི་དེ་རིང་གི་བཅར་འདྲི་ནང་ལོགས་ལ་ང་ཚོ་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཚོགས་གཙོ་འདུག་སེ་ཅིག་ཆ་ཤས་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། I'm Malik Jeng, and I am from Gambia, a very small country in Africa. Currently, I'm the president of the Federation of International Students Association in Mysore. Thank you. Thank you. And what do you learn through this exhibition, and how do you see the exhibition importance? Wow, it's amazing. It's amazing in a sense. Today I get to know a lot about Tibet and things that are prevailing currently in Tibet. And these things are very important because, you know, I'm a person who is very interested in politics. But then I have not been seeing these kind of things in the media. So I think today I've learned a lot. I've seen the Tibetan culture. I know actually what is going on in Tibet. And the media is not showing it. So I think today it's a really great day for me. Thank you so much. Yeah. And my last question to you is, what you can do for Tibet in future as a young leader, as an African, as a human being? That's great. I think that question is a beautiful question because as a young leader in the field of leadership, leading people, and in my experience in the student government, I think that I can participate and I can do a lot for Tibet in the future because we want to see ourselves in a different dimension in the coming years to come. And I think that every human being should know and should speak up to what is happening in Tibet and the oppressions that are taking place in Tibet, and see how best we can help Tibetan and Tibet to regain their independence and to refrain any kind of oppression, you know, put onto them. So I think that as a young leader, one day I will be able to help and I will be able to support the oppression that are put onto Tibet. Thank you. Thank you so much. Thank you so much. Thank you so much. Thank you too. བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བཙན་བྱོལ་ནང་གྱར་བྱས་མི་ལོ་60་འཁོར་གྱི་ཡོད་རེད། ཨ་ནི་དེ་རིང་དེ་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ་མཱི་སུར་གཙུག་ལག་སློབ་གྲྭ་ཆེན་མོ་ནང་ལ་ཡ་བོད་དང་འབྲེལ་བའི་གི་འགྲེམས་སྟོན་ཚོ་ཞིག་གནང་གི་ཡོད་རེད། དེ་སོང་ཙང་དེ་རིང་ངས་དེ་འགྲེམས་སྟོན་གནང་མཁན་དང་འགྲེལ་བཤད་རྒྱག་མཁན་དེ་ཁོ་རང་ཚོ་ལ་བཅར་འདྲི་ཁ་ཤས་ཞུ་གི་ཡིན། ཨ་ནི་ཐོག་མ་དེ་ལ་དེ་རིང་དེ་ང་ཚོ་སེང་གེ་ཁམས་ཚན་གྱི་འདུག་ཅིག་འགྲེལ་བཤད་རྒྱག་མཁན་གཉིས་ཅིག་ང་གདན་འདྲེན་ཞུས་ཡོད། ཨ་ནི་ཀརྨ་ལགས་དང་རྡོ་རྗེ་ལགས་གཉིས་ཀྱིས་འདུག་ཅིག་གདན་འདྲེན་ཞུས་ཡོད། ཨ་ནི་དང་པོ་ངས་དྲི་བ་བཏང་ཡ་དེ་ཀརྨ་ལགས་ལ་ཞིག་ཡིན། ཨ་ནི་ཀརྨ་ལགས་ཁྱེད་རང་གིས་ཁྱེད་རང་ཚོའི་ཁམས་ཚན་གྱི་འདུག་ཅིག་དེ་རིང་འགྲེལ་བརྗོད་བྱས་ཀྱི་བརྗོད་གཞི་གཙོ་བོ་ག་རེ་ཡིན་ན། ལགས་ང་ཚོ་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ལབ་ན། ང་ཚོ་བོད་དེ་ཡང་རང་བཙན་གཙང་མ་ཡིན་པ་དང་། ཨ་ནི་ང་ཚོ་རྒྱ་མིའི་བར་ལ་རྒྱ་མི་དང་གཅིག་པ་མ་ཡིན། ཨ་ནི་ཁ་ཁ་ཡིན་ཟེར་སྟོན་གྱི་ཡོད། ཨ་ནི་དེ་མ་ཟད་ད་དུང་ང་ཚོ་འདི་སྒང་ལ་ག་རེ་ག་རེ་སྟོན་ཡོད་ལབ་ན། དམིགས་བསལ་གྱི་དར་ལྕོག་དང་། ཨ་ནི་ང་རང་ཚོ་ག་ཅིག་མེབ་དང་། ཨ་ནི་ག་ལེ་ས་བཀྲ་བཞག་ས་ས་བཀྲ། ཨ་ནི་ང་རང་ཚོ་གི་ཨ་ནི་དངུལ་ཁ་ཁ་ཡོད་པ་ལྟ་བུ་དང་དེ་ཚོ་ཚང་མ་སྟོན་ཡོད། ཨ་ནི་ཁ་ཁ་ཡོད་པ་སྟོན་ཡོད། ཨ་ནི་དེ་མ་ཟད་ང་ཚོ་སྔོན་མ་དེ་རྒྱལ་རབས་དང་དེ་ཚོའི་སྐོར་ལ་སྟོན་ཡོད། ཨ་ནི་ང་ཚོ་དུས་ཚོད་ཁ་ཤས་ཤིག་ལབ་ན་ག་ལེ་ད་དུས་རབས་ཁ་ཤས་ཤིག་ལོ་གལ་ཆེན་པོ་གལ་ཆེན་པོ་ཁ་ཤས་ཤིག་ཡོད་སོང་འགྲོ། ལགས་སོ། ད་དེ་ཁྱེད་རང་ཚོ་དཔེ་ཡག་པོ་གནང་ཤག་འདུག་ཅིག་བོད་པ་དང་རྒྱ་ནག་གཉིས་དེ་ཁ་ཁ་ཡིན་པ་དང་ཐ་དད་ཡིན་པ། བོད་དེ་རང་བཙན་གཙང་མ་ཡིན་པའི་རྒྱལ་ཁབ་ཡིན་པའི་ད་ཅིག་དུས་ཚོད་ཀྱི་ཐོག་ནས་ཡིན་པའི་འདྲ། ཨ་ནི་འདུག་ཅིག་འགྲེལ་བརྗོད་དཔེ་མང་པོ་གནང་ཤག་ཨ་ནི་ད་ལྟ་ངའི་དྲི་བ་གཅིག་དེ་ད་ལྟ་རྡོ་རྗེ་ལགས་ལ་ཡིན། ཁྱེད་རང་ད་འདི་ནང་འགྲེལ་བཤད་རྒྱག་མཁན་ཁྱེད་རང་ཚོ་སེང་གེ་ཁམས་ཚན་མང་པོ་ཡོད་པའི་ནས་གཅིག་ཆགས་ཀྱི་ཡོད་རེད། ད་ཁྱེད་རང་འདིའི་འགྲེལ་བརྗོད་བྱས་པའི་བརྒྱུད་བྱས་ཁྱེད་རང་ལ་ཅིག་མྱོང་ཚོར་རོ་དང་སོ་སོ་གི་ཅིག་བསམ་བློ་གསར་པ་རེ་ཅིག་ག་རེ་རོ་མྱོང་ཚོར་བྱུང་སོང་དེ་ཅིག་ཞུ་རོགས་གནང་། དང་པོ་དེ་ལ་ནི་བོད་སྐོར་ལ་མང་པོ་ཤེས་སོང་། མང་ང་སྦྱང་ཡ་རག་སོང་ར། ཨ་ནི་ང་ཚོ་དྲ་རྒྱ་དེ་བེད་སྤྱོད་བྱས། ཨ་ནི་ང་ཚོ་བོད་ག་ཅིག་ཉི་མ་བྱུང་རྒྱུ་དང་ནི་ལོ་རྒྱུས་གང་ཚ་ཤེས་འདུག་ད་འོ་འདི་ཡག་པོ་འདུག་ར། ཨ་ནི་ང་ཚོ་དེང་སང་སྤུ་གུ་ཚང་མ་བོད་པ་སྤུ་གུ་ཚང་མ་མང་ཆེ་བ་ནི་ག་ལོ་རེད་ཀོ་ལེཇ་དང་དེ་འདྲའི་ག་ལོ་མགོ་འཐོམ་དེ་ར། ཨ་ནི་བོད་སྐོར་ཚང་མ་དྲན་པ་བརྗེད་འགྲོ་འདུག་ཨ་ནི་འོ་འདི་ད་རིང་ག་ལོ་རེད་གདོང་པ་བཀྲུས་བ་ན་ཅིག་གཙང་མ་རུ་ཆགས་ཟེར་ར། འོ་འདི་ཡག་པོ་འདུག་བསམ་སོང་། འོ་འདི་རེད་ཤག་བཀྲ་ཤིས་བདེ་ལེགས། ད་ངས་བཅར་འདྲི་ཞུ་ས་གཉིས་པ་ང་ཚོ་པོ་ཏ་ལ་ཁམས་ཚན་ཡིན། པོ་ཏ་ལ་ཁམས་ཚན་གྱི་འགྲེལ་བཤད་རྒྱག་མཁན་ནང་ལོགས་ནས་ཆ་ཤས་ལེན་མཁན་གཅིག་ད་ལྟ་ཉི་མ་འདི་ག་ལ་ཆགས་ཀྱི་ཡོད་རེད། ཨ་ནི་ཉི་མ་འདི་ག་ཁྱེད་རང་གིས་ཁྱེད་རང་ཚོ་ཁམས་ཚན་གྱི་ད་རེས་འདི་འགྲེལ་བརྗོད་བྱས་བརྗོད་གཞི་གཙོ་བོ་ག་རེ་སྒང་ལ་འདུག་ཞིག་གནང་ཡོད་རེད། ད་ལྟ་ང་ཚོ་དང་པོ་ངེད་ལ་བོད་གཞུང་ཁོ་རང་ཆགས་སྟངས་ག་ཅིག་བྱས། ཨ་ནི་སློབ་གྲྭ་ཤེས་རིག་ལས་ཁུངས་ཅིག་བྱས། ཨ་ནི་ནང་སྲིད་ལས་ཁུངས་དེ་ང་ཨེ་འདྲ་བྱས་ནས་མར་འགྲེལ་བཤད་རྒྱག་ཤག་ར། ཨ་ནི་འདི་ནང་ལོགས་ནས་བོད་གཞུང་སྐོར་ལ་ང་ཚོ་དམིགས་བསལ་ག་རེ་བཏོན་ཡོད་ན། གཞུང་གི་འཛིན་སྐྱོང་བྱེད་སྟངས་ག་འདྲ་ཡོད་མེད། དམངས་གཙོ་ཡིན་མེད། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ཤེས་རིག་ཐོག་ནས་བཤད་པ་ཡིན་ན་སྤུ་གུ་དེ་ཚོ་ལ་སློབ་ཡོན་ག་འདྲ་སྤྲད་ཡོད་མེད། ཨ་ནི་ད་ལྟ་སློབ་གྲྭ་དེ་ཚོ་ག་དུས་འགོ་བཙུགས་མེད། སློབ་གྲྭ་ཆ་ཤས་ག་ཚད་ཡོད་མེད། ཨ་ནི་ནང་སྲིད་ཐོག་ནས་བཤད་པ་ཆ་བཞག་ན་གཞིས་ཆགས་ཁག་ག་ཚད་ཡོད་མེད། གཞིས་ཆགས་ཆེ་ཤོས་ག་རེ་ཡོད་མེད། གཞིས་ཆགས་དེ་ཚོ་ནང་ག་རེ་ག་རེ་ལས་འགུལ་ག་རེ་ག་རེ་སྤེལ་ཡོད་མེད། ད་ད་ལྟ་བར་དུ་འགྱུར་བ་ལོ་60་འདི་ནང་འགྱུར་བ་ག་འདྲ་ག་འདྲ་འགྲོ་མེད། འོ་དེ་གང་རྡོག་རྡོག་འོ་དེ་ཚོ་མར་བཏོན་ཤག་ལགས་སོ། ཨ་ནི་ཁྱེད་རང་ད་འདི་ན་འགྲེལ་བརྗོད་བྱས་བྱས་སོ་སོ་ལ་ཅིག་དེ་རིང་གི་འགྲེམས་སྟོན་བྱས་པའི་བརྒྱུད་ནས་མྱོང་ཚོར་འགྲོ་དང་ཚོར་བ་གསར་པ་ག་འདྲ་རེ་བྱུང་། ད་ང་རང་སྒེར་ངོས་ནས་བཤད་པ་ཆ་བཞག་ན་ད་དེ་རིང་གི་བརྗོད་གཞི་འདིའི་ཐོག་ནས་ང་ག་རེ་མང་པོ་ཧ་གོ་སོང་ལབ་ན། ང་ཚོ་བོད་པ་ལབ་ཡ་འདི་ད་ལུང་པ་གང་བྱུང་མང་བྱུང་ལ་ཁྱབ་བསྡད་ཡོད། ང་ཚོ་ད་ཆ་ཤས་དཔེ་ཆ་བཞག་ན་རྒྱ་ རྒྱ་གར་ཡིན་ནའི་འདྲ། ཕྱི་རྒྱལ་ལུང་པ་ག་རེ་ཡིན་ནའི་འདྲ། ཇ་པན། ཨེ་ཤི་ཡ་པཱར་ཊི་ཡིན་ནའི་འདྲ། ང་ཚོ་ཅིག་དེ་ག་རེ་ཡུ་རོ་པིན་སའིཌ་དེ་ཚོ་ཚང་མ་ལ་ཁྱབ་བསྡད་པ་ཅིག་ཧ་གོ་ཤག་ས། ཨ་ནི་འདི་ག་ང་ཚོ་ད་ལྟ་བར་དུ་ད་ཡར་རྒྱས་གང་མང་འགྲོ་ཡོད་མེད། དམིགས་བསལ་གཞིས་ཆགས་ཁག་ལ་ཡར་རྒྱས་ག་རེ་འགྲོ་ཡོད་མེད། ཨ་ནི་ཤེས་རིག་ཐོག་ནས་ག་རེ་ཡར་རྒྱས་འགྲོ་ཡོད་མེད། འོ་དེ་ཚོ་སྒང་ལ་ཡག་པོ་ཞིག་གོ་ཚོད་སོང་། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བཅར་འདྲི་ཞུ་ས་ཐེངས་མ་གསུམ་པ་འདི་ལྷ་ཧམ་ཙེ་ཡིན། ལྷ་ཧམ་ཙེ་གི་བཅར་འདྲི་ཞུ་ས་ཐེངས་མ་དང་པོ་འདི་བསྟན་འཛིན་བདེ་ལྡན་ལགས་ཡིན། བསྟན་འཛིན་བདེ་ལྡན་ལགས། དེ་རིང་ཁྱེད་རང་གིས་ཨ་ནི་བརྗོད་གཞི་དེ་སྐོར་ལ་ཏོག་ཙམ་གསུང་རོགས་གནང་། ད་ང་ཚོ་དེ་རིང་ལྷག་དཀར་ཁམས་སེང་ངོས་ནས་ང་ཚོ་བརྗོད་གཞི་ Tibet the Third Pole འཛམ་གླིང་གི་སྣེ་མོ་གསུམ་པ་ཆགས་བསྡད་ཡོད་རེད། ཨ་ནི་འདི་ནང་ང་ཚོ་བརྗོད་གཞི་གཙོ་བོ་དེ་ག་རེ་ལབ་ཡོད་ལབ་ན། ང་ཚོ་གི་བོད་རྒྱལ་ཁབ་དེ་ཨ་ནི་ཁོར་ཡུག་དང་ཨ་ནི་རི་རྒྱུག་ཆུ་འདི་ཚོ་གིས་ང་ཚོ་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་ད་པ་ཀི་སི་ཐན་ད་ལུང་པ་མང་པོ་ཅིག་ལ་ང་ཚོ་གི་བོད་པའི་ངོས་ནས་ང་ཚོ་ཕར་ཕྱོགས་ལ་ག་ཚོད་ཀྱི་ཕན་ཐོགས་ཀྱི་ཡོད་མེད། ཨ་ནི་མི་འབོར་ག་ཚོད་ལ་ཕན་ཐོགས་ཀྱི་མེད། འོ་འདི་སྐོར་ལ་ང་ཚོས་འགྲེལ་བཤད་ཡག་པོ་རྒྱག་རེད། རང་ངོས་ནས་དམིགས་བསལ་མྱོང་ཚོར་རོགས་གང་གནང་སོང་། རྒྱ་གར་དུ་འཚར་ལོངས་བྱས་པའི་བུ་མོ་ཞིག་ཡིན་པའི་ཆ་ནས་ཨ་ནི་བོད་ག་ཅིག་སྐོར་དང་དེ་འདྲའི་ཏོག་ཙམ་མ་གཏོགས་གཏིང་ཟབ་པོ་དང་ཇི་འདྲའི་ཧ་གོ་གི་མེད། ཨ་ནི་དེ་ཡིན་ཙང་ཨ་ནི་ད་རེས་མེ་སོར་ཚོགས་པ་གིས་ཨ་ནི་གོ་སྒྲིག་གནང་བའི་ཨ་ནི་འདི་ལ་ཨ་ནི་མཐོང་རྒྱ་ཐོས་རྒྱ་དང་ཚང་མ་ཡག་པོ་བྱུང་སོང་། ཨ་ནི་ང་ཡིན་པ་མ་ཟད་ཨ་ནི་མི་རིགས་གཞན་པ་ཡིན་ནའི་ཚང་མ་ཨ་ནི་བོད་ལབ་ན་དེ་འདྲའི་ཅིག་རེད། དེ་འདྲའི་དེ་འདྲའི་རེད་ཟེར་ནས་ཅིག་ཁོ་ཚོ་ལ་གི་འདྲའི་སློབ་ཡོན་འདྲ་ཅིག་བྱུང་སོང་། ཁམས་བཟང་། ང་ཚོ་དེ་རིང་འགྲེམས་སྟོན་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུ་ས་བཞི་པ་འདི་ཨ་ནི་སོན་རྩ་ཁམས་ཚན་ཆགས་ཀྱི་ཡོད། ཨ་ནི་ཐོག་མར་དེ་ལ་ངས་བཅར་འདྲི་ཞུ་ས་དེ་ཐུབ་བསྟན་ལགས་ཡིན། ཐུབ་བསྟན་ལགས། ཁྱེད་རང་ཚོའི་གི་ད་ལྟ་ཁམས་ཚན་གྱི་བརྗོད་གཞི་གཙོ་བོ་དེ་ནང་དོན་ག་རེ་ཆགས་ཀྱི་ཡོད་རེད། ད་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ཨ་ཅི་དེ་གཙོ་བོ་དེ་ Tibet the second least free country in the world རེད་ར། ཨ་ནི་འོ་དེ་ལ་ང་ཚོ་གི་ཨ་ནི་ subdivided ཨ་ནི་ཊོ་པིག་བཞི་ལྔ་བཟོས་ཡོད། འོ་དེ་འགྲོ་བ་མི་གི་ཐོབ་ཐང་བྱས། ཨ་ནི་ freedom of language, freedom of religion, ཨ་ནི་ནོ་མེ་ཌིག་དེ་ཚོ་ད་ཕར་ལ་ཨ་ནི་ནོ་མེ་ཌིག་དེ་ཚོ་ཨ་ནི་འཚོ་བ་སྐྱེལ་སྟངས་དེ་འགྱུར་བ། འབྲོག་པ་དེ་ཚོ་ལ་འཚོ་བ་སྐྱེལ་སྟངས་འགྱུར་བ་ག་ཚོད་འགྲོ་ཡོད། འོ་འདི་སྒང་ལ་གཅིག་ཨ་ནི་ད་ག་ནང་བཞིན་ཨ་ནི་རང་ལུས་མེ་སྲེག་བཏང་མཁན་མར་ཊར་དེ་ཚོ་ག་ཅིག་སྒང་ལ་གཅིག་ཨ་འདི་འགྲོ་ཨ་ནི་ subdivided ལྔ་བཞག་ཡོད། འོ་འདི་ནང་ལ། ལགས་སོ། ཨ་ནི་ང་ཚོ་ངའི་བཅར་འདྲི་གཉིས་པ་དེ་ད་ལྟ་ཕུར་བུ་སྒྲོལ་དཀར་ལགས། ཁྱེད་རང་ད་འགྲེམས་སྟོན་དེ་བརྒྱུད་ཆ་ཤས་ལེན་པའི་ཐོག་ནས་ཁྱེད་རང་ལ་ཚོར་སྣང་ག་འདྲས་བྱུང་། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ། ཨ་ནི་ངའི་ཉམས་མྱོང་དེ་ག་བྱུང་སོང་ལབ་པ་ཡིན་ན། སྤྱིར་བཏང་གི་ང་ག་རེ་ལབ་དགོས་རེད། བཙན་བྱོལ་ལ་སྐྱེས་བསྡད་མཁན་གྱི་དེ་ཞིག་ཡིན། སློབ་ཕྲུག་ཅིག་ཡིན་ནའི་གི་ང་བོད་སྐོར་ལ་དཔེ་ག་རེ་ལབ་དགོས་རེད། ཡོད་མང་པོ་ཧ་གོ་མེད་དེ། ཡིན་ནའི་གི་ད་རིང་འདི་འགྲེམས་སྟོན་གྱི་ཐོག་བརྒྱུད་བྱས་ཨ་ནི་བོད་ཀྱི་སྐོར་ལ་མང་པོ་བོད་ཀྱི་ཧ་གོ་ཡ་གི་དེ་གི་ཉམས་མྱོང་མང་པོ་བསགས་སོང་། ཨ་ནི་བོད་ཀྱི་གནས་སྟངས་ག་འདྲ་ཡོད་མེད། ད་ལྟའི་ཆ་ནས་ཨ་ནི་བོད་ཀྱི་གནས་སྟངས་ག་འདྲ་ཡོད་མེད། ཨ་ནི་འདི་དང་སྟབས་བསྟུན་བྱས་རྒྱལ་ཁབ་མི་འདྲ་བ་གི་མི་འདྲ་བ་ག་རེ་ལབ་དགོས་རེད། མི་མང་པོ་ཞིག་འདི་ལ་འགྲེམས་སྟོན་ལ་ལྟ་ག་ཕེབས་སོང་། འདི་ཚོ་གི་ཁོང་ཚོ་གི་ཉམས་མྱོང་ཚུར་རེད་ད་ཕར་ང་རང་ཚོ་གི་བོད་པ་གི་ག་རེ་ལབ་དགོས་རེད། དེང་སང་གི་གནས་སྟངས་ག་འདྲ་ཡོད་མེད་དེ་ཕར་གི་ངོ་སྤྲོད་བྱས་ཀྱི་འདི་ག་གོ་སྐབས་ཡག་པོ་རག་སོང་ལགས། ཨ་ནི་ཁྱེད་རང་རྗེས་མ་ཡང་ཅིག་དེ་འདྲས་དང་འབྲེལ་བའི་ཐོག་ནས་བོད་དོན་ཐོག་ལ་ཡང་འགྲེལ་བཤད་རྒྱག་ཡ་དེ་གདེང་ཚོད་དེ་ཚོ་ཆེ་འགྲོ་སོང་། ཡ་འགྲོ་སོང་ལགས། ཡིན། དང་པོ་དེ་ཐོག་མ་དེ་ག་འདྲས་ལབ་ཡིན་ན། སྤྱིར་བཏང་གི་ང་སློབ་ཕྲུག་ཅིག་ཡིན་པ་ཆ་ནས་བོད་པ་གི་སྐོར་ལ་ནམ་རྒྱུན་ནས་འདི་རུ་ཡོད་མ། སློབ་སྦྱོང་ཁོ་རང་ག་འདི་བྱེད་དུས་ད་རིང་ང་གོ་སྐབས་འདི་ཟིན་བྱས་ནི་ང་རང་རང་གི་ད་ག་རེ་ལབ་དགོས་རེད། ཊོ་པིག་ཅིག་བདམས་ཡོད་ར། འདི་ག་རང་ལ་ནི་ཏིས་ག་རེ་ལབ་དགོས་རེད། དོ་སྣང་ཤུགས་ཆེར་སླེབས་ད་འདི་སྐབས་ཀྱི་དུས་ཚོད་ཅིག་བཏང་ནས་འདིའི་སྐོར་ལ་དམིགས་བཀར་ནས་དུས་ཚོད་ཆགས་དགོས་རེད། དམིགས་སུ་བཀར་ནས་ཨ་ནི་འདི་སྐབས་ཀྱི་བོད་པ་ཡི་སྐོར་ལ་གནད་དོན་སྐོར་ལ་འགོ་ཚུགས་སོང་ལགས། ཐུགས་རྗེ་གནང་། གཉིས་ཀ་ལ་བཀའ་དྲིན་ཆེ། སྐུ་ཁམས་བཟང་། ད་ལྟ་ང་ཚོ་བཅར་འདྲི་ཞུ་ས་དེ་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱི་རྒྱུན་ལས་དང་ཚོགས་མི་ཆགས་ཀྱི་ཡོད། ཁོ་རང་ཚོ་ད་ལྟ་དེ་ལ་ཡ་གསུམ་བཅུའི་དུས་དྲན་དང་འབྲེལ་བའི་བོད་པའི་འགྲེམས་སྟོན་དང་འབྲེལ་བའི་ཐོག་ནས་ཅ་ལག་མང་པོ་ཅིག་བོད་པའི་ཅ་ལག་མང་པོ་ཅིག་འདུག་ཅིག་འགྲེམས་སྟོན་དང་འབྲེལ་བའི་ཐོག་ནས་འདུག་ཅིག་བཙོང་གི་ཡོད་རེད། འདི་ད་ལྟ་ང་ཚོ་དེ་ལ་ལས་ཀ་བྱེད་མཁན་ཆ་ཤས་ལེན་མཁན་ནོར་ལྡན་ལགས་དང་བསྟན་འཛིན་ཚེ་རིང་ལགས་གཉིས་འདུག་ཅིག་བཞུགས་ཡོད། ངས་ཐོག་མ་དེ་ནོར་ལྡན་ལགས་ཁྱེད་རང་ལ་བཀའ་འདྲི་ཞུ་ཡ་དེ། ཁྱེད་རང་ཚོ་གི་ད་དེ་ལ་ང་ཚོ་ཅ་ལག་དེ་ག་དེ་བཙོང་ཡ་དེ་གི་དགོས་པ་རྒྱུ་མཚན་གཙོ་བོ་རུ་དེ་ག་འདྲ་ཞིག་ལ་གཟིགས་ཀྱི་ཡོད་ན། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་སྤྱིར་བཏང་ནས་ག་རེ་ཅ་ལག་བཙོང་ཡ་དེ་ག་རེ་རེད་ཟེར་ལབ་ན། ད་ནི་ལོ་གཅིག་གཉིས་སྔོན་ལ་ང་ཚོ་གི་ཨེག་ཟི་བི་ཤན་བཟོ་དུས་ཙམ་པ་ང་ཚོ་གི་ཕིཌ་བེག་ལེན་དུས་ཙམ་པ་ང་ཚོ་གི་རྒྱ་གར་གྲོགས་པོ་གྲོགས་མོ་སྤུན་ཀྱག་དེ་ཚོ་ཚང་མ་གིས་ཁྱེད་རང་ཚོ་བོད་པའི་ཅ་ལག་དེ་ཞིག་བཙོང་ཐུབ་ན་ཡག་པོ་འདུག་ང་ཚོས་དེ་ཁྱེད་རང་ཚོ་ཅ་ལག་དེ་འདྲ་ཉོ་ཡ་དགའ་བོ་ཡོད་ཟེར་ལབ་ནས་སྐད་ཆ་མང་པོ་དྲིས་འདུག་ར། དེ་ཙང་ང་ཚོ་གི་ད་ལོ་ད་ནི་ད་ལོ་བྱས་ནས་བོད་པའི་ཅ་ལག་འདྲ་བཙོང་དགོས་རེད། དེ་ཟེར་ན་རླུང་རྟ་འདྲ་རྒྱ་གར་དེ་ཚོ་སྦག་སྦག་དང་མོ་ཊ་དང་དེ་ཚོ་ལ་བདམས་ཡ་དགའ་བོ་བྱེད་འདུག་ར། དེ་ཕྲེང་བ་འདྲ་ཆུང་ཆུང་བྱས་ཇོ་ལ་ཆུང་ཆུང་ཅིག་ཉོ་ཐུབ་ཡ་ཅ་ལག་བྱས་ར་སྒོར་མོ་20། བྱས་ནས་སྒོར་མོ་100 200 300 ཇོ་ལགས་ཚོ་ལ་སྒོར་མོ་400་ནང་ལ་བཙོང་གི་རེད། རྒྱ་གར་ཚོས་ང་ཚོ་ཅ་ལག་ཚོ་ལ་དགའ་པོ་བྱས་ནས་མང་པོ་ཉོས་འདུག་ལགས་སོ། ཨ་ནི་བསྟན་འཛིན་ཚེ་རིང་ལགས་ཁྱེད་རང་ཨ་ནི་འདུག་ཞིག་འགྲེམས་སྟོན་གྱི་འཆར་གཞི་ལེན་གྱི་ཡོད་རེད། དེ་སོང་ཙང་ཡང་དམིགས་བསལ་གྱི་འདི་དང་སྡེ་ཚན་འདི་དང་འབྲེལ་བའི་ཆོས་འཆར་གཞི་ལེན་གྱི་ཡོད་རེད། ཁྱེད་རང་ད་དེ་རིང་གི་འགྲེམས་སྟོན་དང་འབྲེལ་བའི་ཐོག་ནས་ཚོར་སྣང་དང་མ་འདྲ་བ་དེ་ག་འདྲས་བྱུང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ཧ་ལ་ན་བོད་པ་ཅ་ལག་འདི་ཨ་ནི་ཁོང་ཚོ་ལ་སྟོན་དང་ཨ་ནི་དམིགས་བསལ་ཡོད། དམིགས་བསལ་ཁྱད་ཆོས་ག་འདུག་ལབ་ན་ཁོ་རང་ཚོ་ལ་ཅ་ལག་མེད་པ་ང་ཚོ་ད་དར་ལྕོག་རིགས་དང་དེ་ཚོ་ལོགས་ཀ་ཡིན་པའི་ཆ་ཁོང་ཚོ་ཡ་ད་མཐོང་བ་དང་ཉོ་སྙིང་བྲོ་ཡ་གི་འདོད་པ་མང་པོ་སླེབས་ཀྱི་འདུག་ཨ་ནི་ད་ཁོང་ཚོ་གོང་ཆུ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 ང་དགོས་དང་ཨ་ནི་ང་ཚོ་ཅ་ལག་མང་ཆེ་ཡ་གོང་ཆུང་ཆུང་བྱས་ནས་ཁྱི་ཆུང་ཆུང་མང་བ་དེ་ཁྱི་སླེབས་ཡོད་དེ་ཨ་ནི་ད་རང་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་ཁོ་རང་ཚོ་དེ་ཅ་ལག་བཙོང་ཡ་དེ་ཚོང་གི་ངོ་ཐོག་ནས་འགྲོ་གི་ཡོད་མ་རེད། བོད་དོན་དྲིལ་བསྒྲགས་དང་དམིགས་བསལ་གྱི་ཨ་ནི་གཅིག་གི་འཛམ་གླིང་གཞན་དག་གི་བོད་པའི་ཅ་ལག་དེ་ཚོ་ལ་དགའ་མོས་བྱེད་པའི་རྒྱུ་མཚན་དང་ཅིག་ད་རེས་དེ་ལ་བོད་དོན་འགྲེམས་སྟོན་དང་འབྲེལ་བའི་ཐོག་ནས་འདུག་ཞིག་འགྲེམས་སྟོན་གནང་གི་ཡོད་རེད། རྣམ་པ་ཚོས་གཟིགས་གཟིགས་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན། ཁམས་བཟང་། ཨ་ནི་དེ་རིང་ང་ཚོ་བོད་ཀྱི་འགྲེམས་སྟོན་དང་འབྲེལ་བའི་ཐོག་ནས་དེ་ལ་ཡ་མ་སུ་བོད་སློབ་ཕྲུག་མཐུན་ཚོགས་ནས་ཨ་ནི་མོག་མོག་དང་འབྲེལ་བའི་ཐོག་ནས་དེ་ལ་ཁོང་ཚོ་ཡང་ཅིག་ཏུ་བཙོང་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་བཅར་འདྲི་ཅིག་ཁ་ཤས་ཞུ་ཆོག་ཞེས། ད་ལྟ་ཁྱེད་རང་ཚོ་ནས་སྤུ་གུ་ཅིག་ང་ལ་ཅིག་ཡོང་ཞེས། ད་ལྟ་ཁྱེད་རང་ཚོ་ད་ལྟ་དེ་ང་ཚོ་མ་སུ་བོད་སློབ་ཕྲུག་མཐུན་ཚོགས་ནས་མོག་མོག་དེ་འདྲའི་བཙོང་ཡ་གི་འགྲེམས་སྟོན་དང་འབྲེལ་བའི་ཐོག་ནས་དེ་འབྲེལ་བ་ག་འདྲ་ཞིག་གནང་གི་ཡོད་ན། མོག་མོག་བཙོང་བའི་རྒྱུ་མཚན་གཙོ་བོ་དེ་གང་ཡིན་ལབ་ན་ད་ང་ཚོ་མོག་མོག་དེ་བོད་ཀྱི་སྲོལ་རྒྱུན་གྱི་ཁ་ལག་ཆགས་བསྡད་ཡོད་རེད་ཡ། དེ་དང་མཉམ་དུ་ད་དེ་རིང་དམིགས་བསལ་ག་རེ་གསུམ་བཅུའི་དུས་དྲན་གྱི་སང་ཉིན་གསུམ་བཅུའི་དུས་དྲན་རེད་ཡ། དེ་རིང་ཏ་རིག་9་ང་ཚོ་དེ་ལ་མ་སུ་བོད་རིགས་སློབ་ཕྲུག་ཚོགས་པ་ནས་ཨེག་ཛི་བི་ཤན་ཅིག་གོ་སྒྲིག་བྱས་ཡོད་རེད་ཡ། དེ་ལ་ཡ་མོག་མོག་བཙོང་པ་ཡིན་ན་ནི་མི་མང་པོ་ཅིག་ད་ཨེག་ཛི་བི་ཤན་དེ་ལ་ཡ་མོག་མོག་ཟས་ཟས་མཉམ་ད་ཟས་མོག་མོག་བཙོང་བ་ནང་བཞིན་གྱི་དེ་ལ་མཉམ་མི་མང་པོ་སླེབས་འདུག་ཡ། མོག་མོག་ཆེད་དུ་དེ་མཉམ་དུ་ཨེག་ཛི་བི་ཤན་དེ་ལ་ཡ་མི་མང་པོ་ཆགས་འགྲོ་ར་ཡ། འོ་དེ་འདྲ་རོ་ཞིག་ཐུགས་རྗེ་ཆེ།